ཧེ་ལོ། ཚང་མ་ལ་བཀྲ་ཤིས་བདེ་ལེགས། ད་རེས་ང་ཚོ་འདི་མར་ཐོན་འགྲོ་གི་ཡོད། བེ་ལ་ཀུ་པི་ལ། དགོང་དག་ཆུ་ཚོད་6་དང་ཕྱེད་ཀ་ལ་གནམ་གྲུ་ར། ད་ནང་ང་ཚོ་འདི་རུམ་ཅ་ལག་ཚང་མ་ཡར་ད་ཚང་མ་ཚར་སོང་ར། པེ་ཀིང་ཚང་མ་ཚར་སོང་། ཆུ་ཚོད་3་དང་ཕྱེད་ཀ་འདི་ནས་མར་ཐོན་ཡིན་པ། ཆུ་ཚོད་3་ཕྱེད་ཀ་ནས་ཐོན། ཨ་ནི་མ་གི་ལ་ཆུ་ཚོད་4་དང་ཕྱེད་ཀ་ཆུ་ཚོད་1་མ་ཟིན་འགྲོ་ཞིག་འགོར་གི་འདུག་ཡ། ཧུབ་ལི་བར་དུ། མ་གི་ལ་ཆུ་ཚོད་6་དང་ཕྱེད་ཀ་ནས་གནམ་གྲུ་རེད། མེ་སོར་ལ་ཆུ་ཚོད་8་པ་མ་ཟིན་འགྲོ་ཞིག་སླེབས། ཨ་ནི་ད་གི་མེ་སོར་བདེ་བོ་བསམ་སོང་ར། ཉོ་ཆ་རྒྱག་ཁ་ཤས་བྱོས་ར། ཨ་ནི་བུ་ཆུང་སྨན་ཁང་ལ་སྟོན། སང་ཉིན་ནས་བེ་ལ་ཀུ་པི་འགྲོ་ཡིན། ལགས་སོ་ཞུ། ལགས་སོ་ཞུ། ནི་ཧུབ་ལི་གི་གནམ་ཐང་དང་ར་མའི་སོར་གནམ་ཐང་བར་ལ་ཡ་ཏིས་ཤིག་ཁྱད་པར་ག་འདུག་ལབ་ན་ར། ཧུབ་ལི་གནམ་ཐང་དེ་ཏིས་ཆེ་བ་ཡོད་ཀྱི་རོ་ཞིག་འདུག་ར། གཞན་པ་གཉིས་ཆ་འདྲ་བོ་འདྲ་བོ་རེད་ཤག་ཡ། དུམ་བདེ་བོ་འདུག་དེ་ལ་ཡིན་ནའི་ཧུབ་ལི་ཡིན་ནའི་ཡར་མར་ཁ་ལོ་བེང་ལོར་དང་ཚང་མ་གནམ་གྲུ་འདུག་ཡ། ང་ཚོ་མའི་སོར་གནམ་གྲུ་འདུག་ཏིས་ཤིག་ཁ་ལོ་མི་འགྲོ་མཁན་ཉུང་ང་ཡོད་ཟེར་ད་རིང་ཡ། ང་ཚོ་དེ་ད་ལྟ་ཆུ་ཚོད་ཕ་ནས་དགོན་པ་ནས་ཆུ་ཚོད་3་དང་ཕྱེད་ཀ་ཙམ་ནས་ཐོན་ཡིན་པ། དེ་ལ་ལྔ་པ་མ་ཟིན་འགྲོ་སླེབས། ལྔ་པ་ཟིན་ན་སྐར་མ་15་ཙམ་སླེབས་ར། ལམ་སང་ཁོང་ཚོས་ཅེག་ཨིན་བྱེད་བཅུག་མི་འདུག་ཏིས་དེ་སླེབས་ར། ཨ་ནི་འོང་དེ་གི་སྐར་མ་10་ཙམ་འགྲོ་ཞིག་སྒུག་ཡིན་པ། ཨ་ནི་ཅེག་ཨིན་བྱེད་ཚང་མ་བྱེད་ར། ཨ་ནི་ད་ལྟ་ང་ལམ་སང་ཁོ་ངུས་སོང་། ཨ་ནི་འོང་དེ་ཚུར་སླེབས་ཡིན་པ། ཨ་ནི་འོང་དེ་གནམ་ཐང་ཏིས་ཨེ་འགྲོ་འདུག་ག་ལོ་དུམ་བདེ་བོ་བྱས། ཕ་གི་ལ་ག་འདྲ་ཡོད་ན་མཐོང་མ་སོང་ད། ཡ་ཡ། ཨ་ནི་མའི་སོར་སླེབས་ར་སྟོན་གོ། ཨ་ནི་མཇལ་ཡོང་། བཀྲ་ཤིས་བདེ་ལེགས། གནམ་གྲུ་འདི་ར་ད་རིང་ལེ་ཊི་རེད་ཤག་ཡང་6་དང་ཕྱེད་ཀ་ལ་གནམ་གྲུ་རེད་ད་ར། བདུན་དང་སྐར་མ་45་གནམ་གྲུ་རེད་ད། ཨ་འདི། ཨ་རེ། གནམ་ཐང་འདི་རེད་དེ། Sorry for the inconvenience and here is a little game to shorten your wait ལབ་སྟེ། ང་ཚོ་ལ་མགོ་སྐོར་བཏང་ཡ་རྔན་པ་ཆུང་ཆུང་ཞིག་སྤྲད་སོང་། རྔན་པ་འདི་ག་རེ་འདུག་ཅིག་ལྟ་འོ་ར། དེ་ཅིག་དེ། ལི་ཅི་ཇུས་རེད་ཤག་ནི་གཞན་པ་ག་རེ་འདུག་དང་། གཞན་པ་དེ་བིས་ཀིཊ་ཞིག་འདུག་ནམ་ཀིན་ནམ་ཀིན། དེ། སི་པའི་སི་ཊེ་རེལ་མིག་སི་ནམ་ཀིན་འདྲ་ཞིག་འདུག་ད་དེ་ཆུ་ཚོད་ག་ཚོད་རེད་ཤག་ལབ་པ་ཆུ་ཚོད་7་པ་རེད་ཤག་སྒུག་འདུག་དེ་འདི་གང་ཚང་མ་ང་ཚོ་མའི་སོར་འགྲོ་མཁན་རེད་ཤག་དེ་འདི་ཚང་མ་མའི་སོར་འགྲོ་མཁན་རེད་ཤག་དེ་མི་ཚང་མ་འདི་ས་ནས་ཁྱོད་དེ་ཤི་དེ་པ་ལ། མི་ཚང་མ་དེ་སྐྱིད་པོ་བཏང་། ནམ་ཀིན། དེ་ཨ་མ་དེ་ལྟད་མོ་ལྟ་དེ་ཤི། ཨུ་དེ་མ་ཟད། ད་ལྟ་རང་ཉལ་ཡིན་པ་བེ་བི། ད་ཕ་གི། གནམ་གྲུ་ཕྱི་དྲགས་ར་ན་དེ་ཕ་གི་སྤྲད་བསྡད་ཤག་ཕ་གི་རྔན་པ་བཀྲམ་བསྡད་ཤག་ཕ་གི། ཕ་གི་ཟ་བསྡད་ཤག་དེ། སྐྱིད་པོ་བཏང་བསྡད་ཤག་དེ་ཨེན་ཇོའི་བྱེད་བསྡད་ཤག་ད་ཕ་གི། མེ་སོར་སླེབས་ཏེ་ད་ང་ཚོ་ཁ་ལག་ཟ་བསྡད་དེ་ཨ་དེ་རང་། ཅི་ཀིན་བྷི་ར་ཡ་ནི་ང་ཡིན་གྱི་སའུ་ཐི་གི་ཕེ་མ་སི། ཅི་ཀིན་བྷི་ར་ཡ་ནི། ཨ་དེ་ནི་མ་མིན་ཁ་ལག་ཟ་ཟ་ད་བྷི་ར་ཡ་ནི་ཟ་ན་ད་ཡོད་བཞིན་འདུག་ཉོབ་སོང་ཁ་ལག་ཟ། དེ་ཨ་དེ་ནི་མ་མིན་སི་ན་ཤི། ཨེ་ཁོག་ཉ་དེ་ཤི། ཁོག་གཅིག་བྱས། པེབ་སི། པེབ་སི། པེབ་སི་གཅིག་ཨོ་ཅི་པ་འདི་དེ་ཨ་དེ་ནི་མ་དེ། པ་ཏ་སྡོང་པོ་དེ་ག་ལ་ས་དེ་ཤ་དེ་མིལ་སི། དེ་རེད་ཤི་རི་དེ་བི་ཟ་ཁང་། ཨ་རེད་རེད། ས་ད་ཡོད་མིལ། ས་ས་ས་དེ་ཤི། འདི་ན་ལུག་ག་ཨོ་དེ་ཡང་ལུག་ན་རང་ཐུག་སྟེ། གར་གར་ལུག་སའུ་ཐི་གི་ཡོད་ནི་མེད་ནི་དེ་ལྟར་ལག་པ་གི་ཟ་རེད། མིལ་སི། ཕེབས་ཅིག་སང་མི་ཅིག་ཐིག་ ཨ་མ་ཧ་ལ་ལི་ར། ཡིན་ད། ཡ། ཞིམ་པོ་དེ། Hello, good morning. དེ་དེ། ང་ཚོ་རུམ་གྱི་ཕྱི་ལོགས་ཡུལ་ལྗོངས། དེ་ཨིན་དྲ་བྷ་ཝན་ཡོད་ར། མའི་སོར་གྱི་འོ་འདི་གི་མ་སི་དེ་ག་རང་ལ་རེད། སྒྲོལ་མ། ཁང་པ་གཅིག་ལ་མཚན་གཅིག་ལ་1500་རེད་ཤག་ར། ཁང་པ་གཙང་མ་ཡག་པོ་འདུག་དེ་ཡང་དེ་ནས་རེད། གྲང་གློག་མེད་ནས་རེད། ཡིན་ད་དེ་ཡང་དེ་ཡང་ཨིན་དྲ་བྷ་ཝན་ལམ་ཁ་རེད། ཞོགས་ཀྱི་ཡུལ་ལྗོངས་ཅང་དེ་ཡང་རེད་ཤག་ར། བ་དེ་ལས་ཨ་དེ། ཞོགས་ཀྱི་ཡར་ལངས་ཁྲུས་རྒྱབ་ད་ཁ་ལག་ཟ་ག་སླེབས་ཡིན་ཏེ། མའི་སོར་སའུཐ་གི་ཁ་ལག་ཞོགས་ཇ་ཁ་ལག་ག་རེ་ག་རེ་རེད་ཤག་ཡིན་རང་ཚོ་ཐོན་འགྲོ། एक प्लेट इडली और डीप इडली एक। हाँ, पूरी एक। या, पूरी। पूरी, ಅಮ್ಮ ಯಾ. ಇಡ್ಲಿ. ಪುರಿ ಒಂದು. Puri ཡག་མིན་ནས། ཅི་མ་ནས་ཅི། པཱ་ལགས་ཅི། ང་ཌིབ་ཨིཌ་ལི་ང་ཡིན་པ། རུམ་འདི་རེད་ཤག Adwaita Residency. Parking space ཡག་པོ་འདུག་ཡ་དེ། ཨ་ཁོ་ཤ་ས། Parking space ཡག་པོ་འདུག་सामान यहाँ है भैया। ད་ང་ཚོ་ཕར་བེ་ལ་ཀུ་པེ་ལོག་འགྲོ་ཡ་ཡིན་པས། དང་པོ་སྨན་ཁང་ཅིག་འགྲོ། དེ་ནས་བེ་ལ་ཀུ་པེ་འགྲོ་ཡ་ཡིན། ཀོན་ཀྱག་པ་སེམས་ཤི་པ་ལ་འདུག་དེ་ཡག་པོ་སེམས་ཤི། University. བེ་ལ་ཀུ་པེ་སླེབས་སོང་། གེམ་དང་པོ་སླེབས་སོང་དེ། གེམ་དང་པོ། དེ་སི་ངལ་གསོ་རྒྱག་དུས། དེ་ལ་ཅ་ལག་ཞིག་ལེན་ག་སླེབས་ཡིན་པ་བསམ་དེ་ན་ཚ། ཚ་བ་ཡོད་ཡོད་འདུག་ད་ཕྱི་ལོགས་ལ། ཕྱི་ལོགས་ཚ་བ་ཡོད་ཡོད་འདུག་དེ། བསྟན་འཛིན་ཁྱད་ཆོས་དེ། ང་ཚོ་འདི་ནས་སྐར་མ་50་ཞིག་ནང་སླེབས་རེད། ཨ་ནི་མཇལ་ཡོང་། འབྱུང་མེད་བརྙན་ཐུང་ནང་ལོགས་ལ་མཇལ་ཡོང་། Bye bye.